ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དེ་རིང་ངེད་ཀྱིས་115ལ་ཕོན་གཅིག་བཏང་ཡིན་པ། ཟླ་བ་གཅིག་རྗེས་ལ། ཨ་ནི་ང་ལ་ཧོ་ཊེལ་རུམ་རག་སོང་། འདི་ངའི་ཧོ་ཊེལ་རེད། འདི་ནས་ཡར་བཤད་གོ། ད་འདི་རེད་ཤག་ང་ཚོ་གི་རི་སེབ་ཤན་འདྲ་བོ་ཅིག་རེད་ཤག་115གི་དེ་བཏང་སོང་། ད་ཕོན་བཏང་ར་གལ་མི་འདུག་ད་ལྟ། ད་སྐད་ཚ་གི་ར་ནི་ངས་སྟོན་གོ། ད་འདི་ནི་ལམ་ཁ་ཡོད་རེད་བྱས་ནས་ཧོ་ཊེལ་འདི་རེད་ཤག་ཧོ་ཊེལ་རྫིག་པོ་ཞིག་འདུག་ད་འདི་ཡང་ཧོ་ཊེལ་སི་ཊའིལ་གསར་པ་རེད་ཤག་ད་འདི་ངའི་ཧོ་ཊེལ་རེད་ཤག་ཨ་ནི་ཆུ་ཚོད་4པ་ངས་འཛུལ་ཆོག་མ་རེད་ས། ཆུ་ཚོད་4པ་ལ་ཤོག་ལ་ཟེར་ཡ། ད་ཕ་རང་ང་རང་ཧོ་ཊེལ་ལ་སླེབས་ཚར་ཡིན། ད་ཅི་ཉིན་གུང་སླེབས་ར་མ་སོང་། ད་ང་དགོང་དག་སླེབས་ཐུབ་པ་ཕྱིན་པ། ད་ཅེག་ཨིན་བྱེད་ཐུབ་པ་ཕྱིན་ཡིན། འདི་ནང་འདྲ་རེད། ནི་འདི་གེ་ཊི་རེད་ཤག་ད་འདི་ནང་ལོགས་འདི་ནི་འཛུལ་ཆོག་འདུག་ཕར་ཕྱོགས་འདི་ནང་ནི་བལ་འདུག་ན་མ་ཤེས་མི་འདུག་ད་གང་ཞིག་ཧོ་ཊེལ་ག་འདྲ་འགྲོ་གི་ཅེ་ན། འདི་ནི་ཧོ་ཊེལ་ཡོད་ཤེས་ན་ཚོགས་འདུག་དྲི་མ་ཡོད་ཚོགས་འདུག་འདི་རེད་ཤག་218། Tu es avec nous, viens. ངའི་རུམ་མེ་ཊི་རེད་ཤག་མོ། ཨོ། ཨ་ནི་ང་ལ་མེ་སེ་ཇི་འདི་འདྲ་བོ་ཅིག་སླེབས་སོང་ར། སང་ཉིན་སྨན་ཁང་ཅེག་ཨབ་འདྲ་བོ་ཅིག་ཡོད་ལ་ས། གྲུ་གཟིངས་ལ། ཨ་ནི་ང་ཕ་གིར་འགྲོ་ཤག་ཡིན་པ། དེ་སླེབས་སོང་། ད་འདི་རེད། ད་ལྟ་དེ་རླུང་ཡོད་སྐད་ཚ་བོ་འདུག་ར། འོ་ཅི་ནི་ངེད་ཀྱིས་མིའུ་ཊི་བྱས་ཤག་ཡིན་འདི་ར་བི་ཌི་ཡོ་འདི། ད་འདི་རེད། ང་ཚོ་གྲུ་གཟིངས་འདི་ངེད་ཀྱི་བི་ཌི་ཡོ་དང་པོ་ནང་ལ་ཡོད་རེད། འདི་ང་ཚོ་གྲུ་གཟིངས་འདི་ལ་ད་དེ་དེ་རིང་ཊེན་ཊི་འདྲ་བོ་འདུག་ཨ། འདི་སྨན་ཁང་ག་ཅིག་ཅེག་ཨབ་བྱེད་མཁན་འདི་ཚོ་སླེབས་ཤག་ཨ་ནི་ང་སླེབས་དུས་ལན་ཆི་བྷི་རེག་རེད་ཤག་ར། ཨ་ནི་ཆུ་ཚོད་2པ་རྗེས་ལ་མ་ཤི་མེད་ལ་ཆུ་ཚོད་1དང་ཚ་སྒུག་དགོས་འདུག་ཨ། ང་རང་གཅིག་པུ་ཅིག་དེ་སླེབས། ཨ་ནི་བི་ཌི་ཡོ་ཐུང་ཐུང་ཅིག་བཟོས། ཨ་ནི་དེ་ནི་ང་དང་ངའི་རོགས་པ་སྐལ་བཟང་སླེབས་ས། སྐལ་བཟང་སྒྲོལ་མ་ང་རང་གཉིས། ཕ་པོན་ཌི་སྤང་ལ་ད་ཁ་ལག་ཞིམ་པོ་ཅིག་ཟ་ག་འགྲོ་བསམ་མོ་གི། ཡང་སྦྱིན་བདག་རེད་ལ་ངའི་གྲོགས་མོ་དེ། ཨ་ནི་པོན་ཌི་སྤང་ལ་ཁ་ས་རེད། ང་ཚོ་ཆ་བེ་ཆ་ཨ་ལུ། ཨ་འདི་མེ་ཌམ་མོ་རེད། སྐལ་བཟང་སྒྲོལ་མ། ཨོ་ད་དེ། ད་དེ་དེ་ལ་ཅིག་བྱེད་ཤུ་གུ་དེ་ལེན་གྱི་འདུག་ད། ཏིང་ཏང་། ང་ཚོ་ཤིང་ནགས་ཀྱི་ཧི་རོ་གཉིས་ཐུག་སོང་། བཀྲ་ཤིས་བདེ་ལེགས། ཁ་ཡ་བཀྲ་ཤིས་བདེ་ལེགས་ཡོད་མ་རེད། ད་ང་ཚོ་གི་ཨིན་སི་ཊ་གྷ་རམ་གྱི་ཀོབ་ར་རེད། མི་སི་ཊར་ཀོབ་ར། ཨ་ནི་ཤིང་ནགས་མག་པ་ཁོ་རེད། དོན་དུ་སླེབས་འདུག་བུ་མོ་མང་པོ་སླེབས་འདུག་མི་མང་པོ་ཆགས་ཤག་ད་ཉེ་འགྲོ་འགྲོ་སོང་། ད་འདི་ག་སུ་མ་ཞིག་དགོས་མི་འདུག་དེ་ལའིན་ཏིས་རིང་པོ་ཆགས་སོང་། ལའིན་ཏིས་སྐྱོག་ཤག་ད་ང་ཏིས་ཉེ་བོ་ཆགས་སོང་། ཨོ་ད་ཏིས་ཉེ་འགྲོ་འགྲོ་སོང་། ད་ནང་ལོགས་ལ་རེད་ཤག་འོ་ལ་ཌོག་ཊར་གྱིས་ཁྲག་ཊེ་སི་ཊི་བྱས་ད་ཚང་མ་འོ་ལ་རེད་ཤག་ཅེག་བྱས་འདུག་དེ་ལ་སྐད་ཆ་དྲིས་ཀྱི་འདུག་ད་ཐོན་སོང་། ཁོང་ཚོ་ཧ་གོ་ཤག་བི་ཌི་ཡོ་རྒྱག་གི་ཡོད་ར། ནི་གདོང་པ་ཕར་བྱས་ས། སྙིང་རྗེ་འདུག་ད་དེ་ལན་དྲིས་འདུག་ཡ། ད་ནང་ལོགས་འགྲོ་རེད། ད་དེ་ལན་འགྲིག་ཨ་འདི་ལ་འགྲེལ་བཤད་རྒྱག་དགོས་འདུག་སོ་སོ་ག་དེ། ང་ཚོ་དེ་ལས་རེད། And now do you cough? No? Fever? Lose weight? No? Sweat when you sleep? ཨོ་དེ་བསོད་ནམས་ཐུག་སོང་། དེའོ། འདི་ནི་ཚར་རང་། ད་དེ་ཤུ་གུ་འདི་དེ་འདུག་འདི་ཊྲག་འགྲམ་ལ་ལངས་ཡ་རེད་ཤག་འདི་ལན་འགྲིག་ ཨོའི། སྐལ་བཟང་། ལན་འགྲིག་དེ། ག་ཅི་ག་འགྲོ་ནང་ལོ། ཨེག་སི་རེ། ཉེ་དུ་འགྲོ་སྟ། ཉེ་དུ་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 འགྲོ་འདུག་ད། ཨོའི། ཨེ་འགྲོ་ཨ། དང་པོ་ར་འདི་ནང་ལོགས་ལ་འཛུལ་ཁྱོད་ན། འདི་ནང་ལོགས་འཛུལ། ངའི་ཊརན་སླེབས་འགྲོ་འདུག་སྨྱོན་པ་ནང་བཞིན་དགོས་ཡ་རེད་ཤག་དེ་ལ་དེང་། ཨ་འདི་རོགས་པ་ཤ་ཚ་མོ་ཡིན་འདི་ཐུག་སྟ། ད་དང་པོ་འདི་མར་ད་ད་ཚང་མ་དེ། དུག་ལོག་ཅེབ་ས། ད་དེ་ལ་དགོས་ཡ་རེད་ཤག་ཨ་ནི་ཁོང་ཚོ་གི་པེ་པར་འདྲ་ཁས་ལེན་གྱི་འདུག་ད་ཁོ་རང་གཉིས་ད་བ་ཡི་འགྲོ་གི་འདུག་ནི། ཡེ་ཤི་སྒྲོལ་མ། ཡེ་ཤི་སྒྲོལ་མ་ཤེས། And Cyril Palmo. Yes. Doctor. Okay. Okay. ཨ་འདི་རྗེས་ལ་དེ་ནི་ཕར་འགྲོ་ཡ་རེད་འདུག Bonjour. འདི་རྗེས་ལ་འདི་ནང་ལོགས་འགྲོ་ཡ་རེད་ཤག་ཝལ་འགྲོ་ཡ་ཡིན། ཨོ་ད་འདི་ཝལ་འདུག་ར། ཨ་ནི་ཁྲག་ཊེ་སི་ཊི་དང་ཁབ་རྒྱག་ཡ་དེ་འོ་དེ་ལ་བྱེད་འདུག་མེ་བཏང་ཡ་དེ་ཚང་མ་ར། དེ་ཝལ་ལ་འགྲོ་འོ་འདུག་ད་ང་ཚོ་ལའིན་སྒྲིག་དེ་ཡ། ད་དེ་ཁབ་རྒྱག་ས་དེ་རེད། འུ་དེ་ཤ་ཁོང་ཚང་མ། དེ། འདི་ནི་བ་ཅུ་ལ་ཁབ་རྒྱག་གི་འདུག་ད་ད་ལྟ་སྐལ་བཟང་ཁབ་རྒྱག་དེ་ཤ། སྐལ་བཟང་། དེ་དེ། དེ་ནང་ལོགས་ལ་རྒྱུག་མ་རེད་མ་རེད། དང་པོ་ནང་ལོགས་རྒྱུག་ལེ། ཇོ་ཇོ་ཇོ་ཇོ། ཕར་རྒྱུག་ཕར་རྒྱུག་ཕར་རྒྱུག་དེ་ནང་ལོགས་ལ། ད་ཁོ་ཚོ་གསུམ་ལས་སོ་རི་སི་བི་སི་གོ་མི་འདུག་ནང་ལོགས་རྒྱུག་ད་ཕེབས་ཕེབས་ཕ་གི་ཕེབས། ཕ་གི་ལའིན་སྒྲིག་ཕ་གི་ལའིན་སྒྲིག་རྒྱུག་རྒྱུག་རྒྱུག་ད་མོ་རྐང་དེ་ནི་བི་ཌིའོ་ནང་ལས་བྱེད་དུ་བྱེད་ད་དེ། ད་ལའིན་སྒྲིག་དེ་ཤ་ཚང་མ་སྙིང་རྗེ། ཨ་ནི། ད་གློག་པ་རྒྱག་ཚར་ཡིན་པས། གློག་པ་རྒྱག་གི་རེད་ཨ་ནི། ད་གར་གར་ཕྱིན། གང་མིང་འདི་ཚོ་ཁྱེར་ཤིག་གོ་དེ་ལོ་སུམ་ཅུ། ཕོན་ནམ་བར། ཕོན་ནམ་བར་ཁྱེར་ཤིག་གློ་རྒྱག་གློ་རྒྱག་དང་ཏིས་ཏིས་གློ་རྒྱག་འདུག་ལེ་ར། ཚ་བ་ན་ཡིན་ཚ་བ་འབར་གི་འདུག་ལེ། ཚ་བ་འབར་ཡིན་འདུག་ལེ། གློ་ཏིས་ཏིས་རྒྱག་གི་འདུག་ལེ་འདི། གློ་རྒྱག་སྟངས་སི་ཊའིལ་འདུག་ལ་མ་ཟད་རློན་པར་འདུག་སྐམ་པོར་འདུག་ཏིས་སྐམ་པོ་ཏིས་རློན་པ་རེད། ཏིས་སྐམ་པོ་ཏིས་རློན་པ་ཡ་ཡ། ཨ་ནི་ཁོང་ཚོ་ཚང་མ་ལའིན་སྒྲིག་འདུག་ད་ཁོང་ཚོ་ད་ལྟ་གཞི་ནས་གློག་པར་རྒྱག་རྒྱུ་རེད། ཁོང་ཚང་མ་ད་ལྟ་གློག་པར་རྒྱག་མ་ཐོན་གྱི་རེད། ཨོ། ཨ་ནི་ཚ་ཟེར། ཨ་ནི་ཚོར་བ་ག་འདྲས་བྱུང་སོང་། གློག་པར་རྒྱག་ཚར་ར། ཨོ། ཨ་ནི་ཚང་མ་ཕི་ཅུ་ཟེར། ཨོ་ཡ་ཞེ་བ་ལ་ཚང་མ་ཕི་ཅུ། ད་ཤོག་ཡ་ད་ང་ཚོ་ཚར་རེད་ད་ཕར་འགྲོ། ཝེ། ཁོང་ཚོ་རྫོགས་ཚར་ཤག་ད་སྤུ་གུ་ཨེག་སི་རེ་ལེན་གྱི་མི་འདུག་ད་འགྲེལ་བཤད་རྒྱག་གི་འདུག་སྨན་ཁང་ལ་རྗེས་ལ་ཤོད་ལ། ནམ་ཞིག་ལ་ཐུག་སོང་། ཡ་ད་ང་རང་ཚོ་རོགས་པ་རྙིང་པ་ཤིང་ནགས་ཀྱི་རོགས་པ་ཚང་མ་ཐུག་སོང་། ཨ་ནི་པར་གཉིས་རྒྱག་ཡིན་པ། ཨ་དེ་རྗེས་ལ་སོ་སོ་སོ་ལམ་ཁ་ལ་འགྲོ་ཡ་རེད་ལ་ཡིན། བའི་བའི། ཨོ་ཨ་ནི་ལམ་ཁ་ལ་འགྲོ་དུས་པག་པ་རྫིག་པོ་ཅིག་མཐོང་སོང་། པར་ཅིག་རྒྱག་ཡིན་པ། དེ་ནས་ང་དང་ཀེ་སི་ཊོ་མ་ང་རང་གཉིས་ཆ་པོན་ཌི་སྤང་ལ་ལ་ཕིང་ཟ་ག་འགྲོ་ལ་ཟེར་ར། ཀེ་སི་ཊོ་མ་ང་རང་གཉིས་འགྲོ་བཤད་ཡིན་པ། ཨ་ནི་ངས་ཤིང་ཏོག་ཅིག་རྟགས་རྒྱག་འོ་འོ་དེ་ལ་ཨ་ནི། ད་ད་འོ་དེ་ལ་ཤིང་ཏོག་དེ་འགྲམ་ལ་ར་ཨ་ཅག་ཤ་ཚ་མོ་ཅིག་དེ་འདུག་སྙིང་རྗེ། ད་ང་པར་འགྲོ་ག་ར་མ་ས་ཨ་ཅག་དེ་ལ་ར། ཨ་ནི་ནེག་སི་དེ་ལ་ང་བི་ཌིའོ་བཟོས་ར། ཨ་ཅག་དེ་ག་ཅིག་བི་ཌིའོ་བཟོས། མི་མང་ཆེ་བ་དེ་ཨ་ཅག་དེ་རྩ་ལ་ཟ་གི་མི་འདུག་ཨ་ནི་སྙིང་རྗེ་ཞིམ་པོ་འདུག་མོ་ཅིག་ར། མོ་ཅིག་འགྲོ་མི་སེམས་པ་སྐྱོ་འདུག་ཨ་ནི་ང་དཔེ་ནའོ་འགྲོ་སོང་། ང་ནི་ཟ་ཡིན་ད་ལ་ཕིང་དེ། ཡ་ད་ཀེ་སི་ཊོ་མ་ཊེན་སླེབས་སོང་། ཀེ་སི་ཊོ་མ་མོ་ར་ནང་ལོག་འགྲོ་ཡ་རེད། ཨ་ནི་ཀེ་སི་ཊོ་མ་བའི་བའི། ལྕགས་པོ་བྱེད་ལོ་ལམ་ཁ་ལ། ཡ་ཡ་ལགས། ཨ་ནི་ང་ཁབ་གཉིས་རྒྱག་སོང་། གཅིག་ཁྲག་ཐོན་སོང་། གཅིག་ཁྲག་མེ་བླུགས་སོང་། ཨ་ནི་པར་རྒྱག་ཡིན་པ། ཡ་ཨ་ནི་ད་ཧོ་ཊེལ་ལ་རང་འཇགས་ལོག་འགྲོ་ཡིན་པ། ཨ་ནི་སོ་སོ་ཧོ་ཊེལ་ལ་ལོག་དགོས་ཡོད་ར། ཨ་ནི་ད་རིང་ཨ་མ་ལགས་ནང་ལ་མ་ཉལ་བ་བྱས་ཧོ་ཊེལ་ལ་ཉལ་ག་འགྲོ་བཞག་ཡིན་པ། ཨ་ནི་འདི་ནི་ཕ་ངའི་ཧོ་ཊེལ་མཐོང་གི་རེད། འོ་དེ་ལ་ངའི་ཧོ་ཊེལ་རེད། ཨ་ནི་ངའི་ཧོ་ཊེལ་རུམ་སྟོན་དགོས་ཨ། དེ་ངའི་རུམ་རེད། འདི་སྒང་ལ་ངའི་བེད། འདི་བར་བུ་མོ་གཅིག་འདི་བར་ལ་མེ་ཌམ་གཅིག་འདུག་ར། ང་ཚོ་གི་ཧྥི་རིཇ། ཆབ་ཁང་། འདུག་དོ། ཆུང་ཆུང་ཚང་མ་ཚང་ཤག་ཊི་ཝི་རྫིག་པོ་ཅིག་འདུག་འདི་ནི་བལ་ཀ་ནི་ཆུང་ཆུང་ཅིག་འདུག་ཤེལ་སྒོ། ཇ་རྫིང་བཙུགས་ཤག་ཏེ་ར། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ནམ་རྒྱུན་དུ་ངེད་ཀྱི་བི་ཌི་ཡོ་བཟོས་ཚར་ཡོད་ར། ལགས་ལ་ངས་སྐད་ཆ་འདི་བཤད་དགོས་མེད། བི་ཌི་ཡོ་བཟོ་དགོས་མེད། བཊ་དེ་རིང་ངེད་ཀྱི་བཟོ་ཡ་འགྲོ་ཅིག་དྲན་སོང་ར། ག་ཅིག་ལབ་ན། ང་མདང་དགོང་ད་དེ་ཉལ་ཡིན། ཧོ་ཊེལ་ལ་ཉལ་ཡིན་ར། འདི་ངེད་ཀྱི་ཉལ་ཁྲི་རེད། འདི་བ་ལ་ནག་རི་བུ་མོ་ཅིག་རེད། འདི་བ་ལ་ནག་རི་སྐྱེ་དམན་ཅིག་ཡོད་རེད། གསུམ་ང་ཚོ་གསུམ་རུམ་མེཊ་རེད། ཨ་ནི་རུམ་གྱི་བི་ཌི་ཡོ་ནི་ངས་བཏོན་ཡིན། ཧྥི་རིཇ་འདུག་ཨ་ནི་ཁ་ལག་བཟོས་བ་ལ་འགྲོ་གི་འདུག་ར། ཨ་ནི་ཆབ་ཁང་འགྲོ་ག་མཉམ་དུ་རེད་ཤག་ང་མདང་དགོང་ད་དེ་ཉལ་ར་དཀའ་ལས་ཡོད་དེ་ཁབ་རྒྱག་ར་ཏིང་ཏོང་། ཁབ་རྒྱག་ནི་འདི་ན་སྨན་བཏང་ཡོད་ར། འོ་དེ་ཟེར་ར་ཡ་ན་འོ་བྱུང་ཟེར་ར། འདི་ད་ཨོ་སོ་ཅིག་འདུག་ཁབ་ཁྲག་འཐེན་ར་ག་མི་འདུག་ར། འདི་ཉལ་དུ་ཡོད་དཀའ་ལས་འདི་ཆོ་ཆོ་ལ་མ་ཉལ། འདི་ཆོ་ཆོ་ལ་ཉལ་ག་ཕྱིན་པ། འདི་ཆོ་ཆོ་ལ་ཨུ་ཚུགས་རྒྱག་ཉལ་ནམ་རྒྱུན་དུ་འདི་ཆོ་ཆོ་ལ་ཉལ་གོ་ར། ད་འུ་རྐྱང་ལ་ཤོར་དེ་ར་ཨུ་ཚུགས་རྒྱག་འདི་ཆོ་ཆོ་ལ་ཉལ་ར། ཨམ་ཅོག་སྟབས་ཚིག་དེ་ན་ཨམ་ཅོག་ནད་པ་ཆེ་ཤག་དེ་རིང་། ཨ་ནི་འདི་འདྲ་བོ་ཅིག་རེད་ཤག་ཨ་ནི་ང་དེ་རིང་གཙོ་བོ་སྐད་ཆ་བཤད་དེ་བི་ཌི་ཡོ་བཟོས་དེ་ག་རེ་ཡིན་ལབ་ན། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་དཔེ་ཡག་པོ་གནང་ཤག་ཨ་ནི་ལའིཀ་ཀོ་མེན་ཊི་ཨ་ནི་ཤེར་བྱེད་ཡོད་ས་རེད། ལའིཀ་ཀོ་མེན་ཊི་དཔེ་ཡག་པོ་གནང་ཤག་ར། ཨ་ནི་ཤེར་བྱེད་མེད་ན་ཤེར་བྱེད་རོགས་བྱེད། ནམ་རྒྱུན་དུ་ངས་ཤེར་མ་བྱེད་ལབ་ཡོད་ར། ད་ཤེར་བྱེད་རོགས་བྱེད། ཤེར་བྱེད་ན་མི་གཅིག་གིས་གཅིག་གཅིག་གིས་གཅིག་ཧ་གོ་འགྲོ་གི་འདུག་ཨ་ནི་ཨེ་འདྲ་འདྲ་བོ་ཅིག་ཊི་བེ་ཊན་ཚེ་རིང་ལབ་ནི་ཅིག་ཡོད་ར་ལབ་ཅོ། ཨ་ནི་ཐུགས་རྗེ་གནང་ཚང་མ་ལ། ཨ་ནི་ང་ལ་སཔོར་ཊི་བྱེད་རྒྱུ་དེ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ཨེན་ཊར་ཊེན་བྱས་ཡིན། དོན་དག་ངས་ཅིག་ལའིཕ་ལ་ག་ག་ཡོང་གི་འདུག་སྟོན་གི་སྟོན་གི་བྱས་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་། གལ་སྲིད་དྲི་བ་ཡོད་ན་ཀོ་མེན་ཊི་ལོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཁྱེད་རོགས་པ་ཧ་གོ་མེད་ན་ཁྱེད་ཚོ་གི་གང་མང་མང་ཤེར་བྱེད་རོགས་བྱེད། ཐུགས་རྗེ་གནང་། ཝ་ཊི་སེབ་ནང་བྱེད་དགོས་ན་རེད། མེ་སེན་ཇར་ནང་བྱེད་དགོས་ན་རེད། ཨིན་སི་ཊ་གྷ་རམ་ནང་བྱེད་དགོས་ན་གང་མང་མང་བྱེད་རོགས་བྱེད། ཐུགས་རྗེ་གནང་།